རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ད་རིང་དེ་ངོ་དེབ་བརྒྱུད་ནས་ཐད་གཏོང་ཐུང་ཐུང་ཅིག་གི་ཡོང་ན་བསམ་སོང་ར། ཨ་ནི་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ད་ལན་གྷི་རེ་མི་གཟེངས་རྟགས་འདི་རྒྱལ་སྤྱིའི་གི་ཆེས་སྙན་གྲགས་ཆེ་བའི་གྷི་རེ་མི་གཟེངས་རྟགས་འདི་བཞེས་གནང་བ་ལ་འཚམས་འདྲི་དང་། ཨ་ནི་ད་ལྟ་ལྷོ་ཕྱོགས་ལ་མོན་གྷོ་འདོད་རྒུ་གླིང་གཞིས་སྒར་དུ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་ལ་ཨ་ནི་ཟླ་བ་གཉིས་རིང་གི་ཨ་ནི་མཛད་འཕྲིན་ཧ་ལས་པའི་གི་མཛད་འཕྲིན་རྒྱས་པོ་བསྐྱངས། ཨ་ནི་དེ་ནས་ཕར་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ཨ་ནི་སྐུ་གཟུགས་འཕྲོད་བཞེས་ཡག་པོ་ཐོག་ནས་དུས་ཕར་བཞུགས་སྒར་ལ་ཆིབས་བསྒྱུར་མཛད་པ་འདི་ལ་ཨ་ནི་དཔེ་མི་སྲིད་ཀྱི་ད་ང་ཚོ་ཚང་མས་ཀྱི་དགའ་འོས་པ་ཅིག་དང་ཨ་ནི་བསོད་ནམས་ཆེན་པོ་ཅིག་དང་། ལྷག་པར་དུ་ཨ་ནི་ད་ལྟ་ལྷོ་ཕྱོགས་མོན་གྷོ་གཞིས་སྒར་ད་ལྟ་དཔལ་ལྡན་སྒོ་མང་བཀྲ་ཤིས་སྒོ་མང་གྲྭ་ཚང་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ཞག་མཛད་པའི་རིང་ལ་མཛད་འཕྲིན་ཧ་ལས་པའི་གི་རྒྱས་པོ་དུས་ཅིག་གནང་ཡོད་པ་འདི་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་དྲ་རྒྱ་བརྒྱུད་ནས་ཨ་ནི་ཚང་མས་ཀྱི་མཇལ་ཡས་འདུག་བ། སོང་ཙང་ཧ་ལས་པའི་གི་མཛད་འཕྲིན་བསྐྱངས་པ་དང་། ཨ་ནི་ཕ་གིའི་གཞིས་ཆགས་ཀྱི་མི་རྣམས་ལ་དངོས་གནས་དྲང་གནས་ཀྱི་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ། ལྷག་པར་དུ་མི་མང་ཚོས་ཀྱི་ཨ་ནི་དགེ་བ་དུས་ཅིག་མི་མང་ལ་སྦྱིན་པ་བཏང་ཡ་དང་ཨ་ནི་ཞལ་ལག་ཕུལ་ཡ་དང་ཨ་ནི་ཞབས་སྐོར་ཧ་ལས་པའི་གི་ཨ་ནི་ཡག་པོ་བྱུང་འདུག་བ། མཛད་རིམ་འོ་དེ་འདྲ་བྱས་ནས་གང་ཅི་ཚང་མ་ལ་བསོད་ནམས་ཆེན་པོ་ཅིག་བསགས་ཤག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་གཉིས་པ་དེ་ལ་ཨ་ནི་ད་ང་ཚོས་2026གི་སྲིད་སྤྱི་གི་ཨ་ནི་སྔོན་འགྲོའི་གི་འོས་བསྡུ་དེ་ཨ་ནི་དབུས་འོས་བསྡུ་ལྷན་ཁང་ནས་ཨ་ནི་ཁ་སང་ཉིན་ཤས་ཀྱི་གོང་ལ་གསལ་བསྒྲགས་གནང་བ་འདི་ང་ཚོ་ཚང་མས་ཀྱི་གསན་ཡོད་རེད། ཨ་ནི་ཐོག་མ་དེ་ལ་ཨ་ནི་ད་ལྟའི་གི་ཨ་ནི་ལས་ཐོག་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་སླར་ཡང་ཨ་ནི་སྲིད་སྐྱོང་ལ་དུས་འདེམས་ཐོན་བྱུང་བ་དང་། ཨ་ནི་སྔོན་འགྲོ་རང་ནས་ཨ་ནི་དུས་མང་མོས་ཐོབ་བྱས་ནས་ཨ་ནི་དངོས་གཞི་ལ་ཨ་ནི་འོས་ཤོག་འཕང་མ་དགོས་པའི་ཐོག་ནས་དུས་སྔོན་འགྲོ་རང་ནས་ཨ་ནི་དབུས་འོས་བསྡུ་ལྷན་ཁང་ནས་གསལ་བསྒྲགས་གནང་བ་གཞིར་བཟུང་ཨ་ནི་འདེམས་ཐོན་སྲིད་སྐྱོང་དུས་ཆགས་པ་འདི་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་གུས་མོས་ཨ་ནི་སྙིང་ཐག་པ་ནས་འཚམས་འདྲི་དང་། ཨ་ནི་ད་ལྟ་བར་དུ་ཧ་ལས་པའི་གི་ཨ་ནི་བོད་སྤྱི་པའི་རྩ་དོན་དང་བོད་མིའི་སྒྲིག་འཛུགས་སྲ་བརྟན་དང་ཨ་ནི་མི་མང་བདེ་སྡུག་ཨ་ནི་ཆ་ཚང་ལ་ཨ་ནི་སྐུ་ལས་ཧ་ལས་པའི་གི་ཐོག་ནས་གང་ཅི་ཉིན་མོ་མི་བྱེད་མཚན་མོ་ཨ་ནི་གང་ཅི་འདུ་བྱེད་ནས་ཕྱག་ལས་ཧུར་ཐག་ཧུར་ཐག་གནང་བ་འདི་ལ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་བ་དང་སྦྲགས། ཨ་ནི་སླར་ཡང་ཨ་ནི་སྲིད་སྐྱོང་ལ་དུས་འདེམས་ཐོན་བྱུང་བ་འདི་ལ་ཨ་ནི་གུས་མོའི་ངོས་ནས་འཚམས་འདྲི་དང་ཨ་ནི་ལས་དོན་མཐའ་དག་ཨ་ནི་བྱ་བ་ལམ་ལྷོང་ཡོང་བའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་དེ་ནས་ད་རྣམ་པ་ཚང་མས་ཀྱི་མཁྱེན་གསལ་རེད། དབུས་འོས་བསྡུ་ལྷན་ཁང་ནས་གསལ་བསྒྲགས་གནང་ཡོད་རེད། ཨ་ནི་ད་སྤྱི་འཐུས་ཀྱི་2026གི་སྤྱི་འཐུས་གྲུབ་འབྲས་ཆ་ཚང་ཅིག་དུས་མ་གསལ་བསྒྲགས་གནང་ཡོད་རེད། ཨ་ནི་ང་རང་ཡིན་ན་ཨ་ནི་2026གི་སྲིད་སྤྱི་གི་འོས་བསྡུ་ཨ་ནི་ཡུ་རོབ་ནས་ཨ་ནི་དུས་ཅིག་མཉམ་ཞུགས་བྱེད་ཡ་དེ་ཨ་ནི་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ཨ་ནི་སོང་ཙང་འདི་ཐེངས་མ་དང་པོ་ཆགས་པའི་གི་ད་བརྒྱུད་རིམ་འདི་ལ་ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཡོད་རེད། ད་འདི་ནང་ལོགས་ནས་ཨ་ནི་བོད་མི་གངས་ཅན་པའི་གི་སོ་སོའི་མང་གཙོའི་གི་ཐོབ་ཐང་ལོངས་སུ་སྤྱོད་བྱས་ནས་ཨ་ནི་འོས་ཤོག་རྩ་ཆེན་པོ་འདི་ཨ་ནི་འདི་ཉིན་མོ་དེ་ལ་ཨ་ནི་མཉམ་ཞུགས་བྱས་བྱས་ནས་འཕངས་ནས་ཨ་ནི་ང་རང་ལ་འོས་ཤོག་ཧ་ལས་པའི་གི་ཨ་ནི་རྒྱབ་སྐྱོར་ཚད་མཐོན་པོ་གནང་ཤག་ཨ་ནི་འདི་ལ་ཧ་ལས་པའི་གི་དགའ་ཚོར་ཆེན་པོ་དང་ཨ་ནི་རྣམ་པ་ཚོ་ལ་ཞུ་ཡ་ལ་ཨ་ནི་འོས་ཤོག་འོས་བསྡུ་ལ་ཡར་ལངས་དགོས་པའི་གི་དགོས་པ་རྒྱུ་མཚན་དེ་ག་རང་ཨ་ནི་གཙོ་བོར་བཞག་བྱས་ནས་ཨ་ནི་གང་ཅི་མུ་མཐུད་ནས་ཨ་ནི་གང་ཐུབ་ཅི་ཐུབ་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དྲིན་དང་ཁོང་གི་ཨ་ནི་བཀའ་དྲིན་བསམ་ཤེས་ཡོད་པའི་གི་ཐོག་ནས་ཨ་ནི་གཙོ་བོར་གྱུར་པའི་གི་ཐོག་ནས་བོད་མིའི་སྒྲིག་འཛུགས་ལ་བློ་སྙིང་བྲང་གསུམ་ནས་ཡིད་ཆེས་དང་བློ་གཏད་ཡོད་པའི་གི་ཐོག་ནས་ཨ་ནི་མུ་མཐུད་ནས་ཨ་ནི་དེ་བཞིན་གྱི་ཨ་ནི་ཤར་བསྐྱོད་བྱེད་ཡ་ཡིན་ལབ་ནས་འདི་ཆོད་སེམས་བརྟན་པོ་ཡིན། ཨ་ནི་རྣམ་པ་ཚོས་ཀྱི་ཧ་ལས་པའི་གི་རྒྱབ་སྐྱོར་གནང་བྱས་ནས་ད་ལན་ཨ་ནི་སྔོན་འགྲོའི་གི་འོས་བསྡུ་ལ་ཨ་ནི་གུས་མོ་ང་རང་ལ་ཨ་ནི་འོས་ཤོག་རྩེ་ཕུད་ནང་ལ་སླེབས་པ་འདི་རྣམ་པ་ཚོས་ཀྱི་རྒྱབ་སྐྱོར་དང་ལྷག་པར་དུ་ཨ་ནི་ཡུ་རོབ་ཀྱི་བོད་མི་ཨ་ནི་གང་ཅི་སྤུན་གྲོགས་ཡོངས་དང་ཨ་ནི་འདི་ནང་ནས་ཀྱི་གཞོན་པ་དང་འབྲིང་བ་རྒན་པ་ཆ་ཚང་གིས་ཨ་ནི་ཟུར་ལ་རྒྱས་སྤྲོས་མང་པོ་བྱས་བྱས་ནས་གང་ཅི་ཨ་ནི་དུས་ཅིག་འོས་ཤོག་འཕངས་པ་དང་ཨ་ནི་དེ་འདྲ་ཅིག་རྒྱབ་སྐྱོར་ཐོབ་པ་འདི་ལ་ཧ་ལས་པའི་གི་གུས་མོ་གིས་རྩ་ཆེན་པོ་བརྩི་གི་ཡོད་ཞུ་ཡ་ཡིན། ཨ་ནི་དེ་ནས་ད་གང་ཅི་ཡུ་རོབ་གཅིག་པུ་ནང་ལ་བཞུགས་པ་མ་རེད། ཨ་ནི་ཨ་རི་ཨོ་སི་ཀྲོ་ཨེ་ཤི་ཡ་རྒྱ་གར་བལ་ཡུལ་འབྲུག་གང་ཅི་ཚང་མ་ནས་རྣམ་པ་ཚོས་ཀྱི་ཡར་མར་བརྒྱུད་སྐུལ་གནང་བྱས་ནས་ཨ་ནི་ད་གང་ཅི་ང་རང་ལ་འོས་ཤོག་འཕང་དགོས་ཡ་དང་དེ་འདྲའི་རྒྱབ་སྐྱོར་གནང་དགོས་ཡ་དེ་འདྲའི་ཅིག་གི་རྣམ་པ་ཚོས་ཀྱི་སྐུལ་མ་བཏབ་རྒྱབ་སྐྱོར་མུ་མཐུད་ནས་ད་ལྟ་བར་དུ་གནང་བ་འདི་ལ་ཨ་ནི་གུས་མོས་ད་རིང་གོ་སྐབས་འདི་བཟུང་བྱས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ངོས་ནས་ཨ་ནི་ད་ལྟ་བར་དུ་ཨ་ནི་ངས་ཐད་གཏོང་ནང་ལོགས་ལ་སྐད་ཆ་བཤད་པ་དང་འོས་བསྡུ་གི་ལས་རིམ་ཐོག་ནས་བཅར་འདྲི་དང་ལེན་ནང་ལོགས་ལ་སོ་སོའི་ངོས་ནས་ཁས་ལེན་དམ་བཅའ་ཞུ་བ་དང་ལངས་དགོས་དགོས་པ་རྒྱུ་མཚན་དེ་ཚོ་ཨ་ནི་ཆོད་སེམས་བརྟན་པོ་འདི་ག་རང་ཨ་ནི་ཧུར་ཐག་ཧུར་ཐག་བྱས་ནས་གང་བྱས་ཨ་ནི་ངོ་དེ་འདྲའི་ཞབས་ཕྱི་ཞུ་ཡ་ཡིན་ཟེར་ལབ་ནས་ངོ་འདི་ད་རིང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དུས་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཡིན་ནའི་ང་ཚོའི་སྤྱི་འཐུས་ཀྱི་འོས་ཤོག་འདི་ཨ་ནི་སྔོན་འགྲོ་ནས་ཨ་ནི་ཁོ་བཅའ་ཁྲིམས་གཞི་བཟུང་གི་ཨ་ནི་ དངོས་གཞི་ལ་འགྲོ་དགོས་ཡོད་དུས་ཀ་ནི་ཡང་སྤྱི་ཟླ་4་པའི་ཚེས་26་ལ་ནི་སྤྱི་འཐུས་ཀྱི་དངོས་གཞི་གི་འོས་བསྡུ་དེ་ཆགས་བསྡད་ཡོད་རེད། དེ་ཡང་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོའི་བཀའ་ཤག་གི་ངོས་ནས་ད་སྲིད་སྐྱོང་གི་སྔོན་འགྲོ་གི་འོས་བསྡུ་འདི་ག་རང་ནས་ནི་དངོས་གཞི་ལ་ཕེབས་མི་དགོས་རེད་བ། སོང་ཙང་ད་ཡིན་ནའི་གི་སྤྱི་འཐུས་ཀྱི་འོས་ཤོག་དེ་ལ་ཡང་རྣམ་པ་ཚང་མས་ཀྱི་དེ་བཞིན་གྱི་ཨ་ནི་སོ་སོ་སོའི་གི་ཆོལ་ཁུངས་དང་སོ་སོ་སོའི་གི་ཆོས་ལུགས་ཁུངས་ནས་ཨ་ནི་གང་ཅི་འོས་མི་ཡག་ག་ཅིག་དང་ལྷག་བསམ་རྣམ་དག་དང་ཨ་ནི་ད་ལན་ལྷག་པར་དུ་རྣམ་པ་ཚང་མས་ཀྱི་རིག་པ་སྒྲིམ་བྱས་ནས་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ལ་ཕེབས་ཡོད་རེད། ང་ཚོ་བྱམས་བརྩེ་ལོ་སྲུང་སྐྱོབ་བྱེད་དགོས་རེད། ང་ཚོའི་གི་བོད་སྤྱི་པའི་རྩ་དོན་འདི་ད་ལྟའི་ཆ་ལ་གཉན་འཕྲང་ཅན་གྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒྱ་ནག་ནང་ལོགས་ལ་འགྱུར་བ་འགྲོ་དང་འགྲོ་བཞིན་པ་དང་རྒྱལ་ཁབ་གཞན་པ་ཚོས་ཀྱི་རྒྱ་ནག་ལ་ལྟ་ཕྱོགས་དེ་ཚོ་འགྱུར་བ་འགྲོ་བཞིན་པའི་སྐབས་ལ་ང་ཚོའི་གི་ད་ལྟའི་བཀའ་ཤག་འདི་ཡག་པོ་བྱས་ནས་ཡ་འདུག་སེ་སྲིད་སྐྱོང་ཡ་འདེམས་ཐོན་བྱུང་ཡོད་འདི་ལ་ང་ཚོ་ཚང་མས་ཀྱི་དགའ་བཞིན་སྤྲོ་བཞིན་ཡོད་རེད། ཡིན་ན་ཡང་ད་འདི་ལ་དབུ་འོག་དཔུང་འདེགས་ཞུ་མཁན་ཕྱར་གྲུ་མཉམ་འདེགས་ཞུ་མཁན་སྤྱི་པའི་འཐུས་མི་ཡིན། ཚང་མ་ཡང་ཡག་པོ་ཅིག་བཏང་ཐུབ་པ་ཡིན་ན་ཨ་ནི་ཁོ་ཡང་རྩེ་ག་ལ་ཡར་ཐོན་ཆགས་བསྡད་ཡོད་འདུག་ཨ་ནི་འདི་ལ་ཡང་རྣམ་པ་ཚང་མས་ཀྱི་ཐུགས་ལྷོད་ཡངས་མ་འགྲོ་བའི་གི་ཐོག་ནས་ཨ་ནི་འདི་ཐོག་ལ་ད་ལྟ་ནས་ཨ་ནི་ཚེས་གྲངས་འདི་བཀོད་བྱས་ནས་ཨ་ནི་གང་ཅི་མཉམ་ཞུགས་གནང་དགོས་དེ་ཧ་ཅང་གི་གལ་ཆེན་པོ་དང་ཨ་ནི་མི་ཡག་ག་ཅིག་དང་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཡོད་པ་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་བསམ་བཞིན་སྒོ་ནས་ཨ་ནི་ཕྱག་ལས་གནང་ཐུབ་མཁན་དེ་འདྲའི་ཤ་སྟག་ཅིག་བཏང་དགོས་དེ་ཨ་ནི་ང་ཚོ་མི་རེ་ངོ་རེ་གི་ཕྲག་ལ་ནི་འདུག་སེ་འགན་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདི་ལ་རྣམ་པ་ཚང་མས་ཀྱི་ད་ལྟ་ནས་ཨ་ནི་སོ་སོའི་གི་ད་དཔེར་ན་ཆ་བཞག་ན་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་ད་ལྟ་ནས་ཨ་ནི་སོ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 ་གི་ལས་ཀའི་གི་དུས་ཚོད་འདི་ཚོ་ལ་ཨ་ནི་ཕར་དེ་ཐོ་བརྒྱབ་བྱས་ནས་སྤྱི་ཟླ་4་པའི་ཚེས་26་འདི་ལ་ཨ་ནི་ཚང་མས་ཀྱི་འགན་འཁུར་བྱས་འདི་ཨ་ནི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་འདི་ད་རིང་དེ་ནས་ངོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་རིང་ཨ་ནི་སང་ཉིན་ནས་ང་ཚོ་ད་ལོ་གསར་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཡིན་ན་ཧ་ལས་པའི་གི་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་ལོ་འདི་ད་ང་ཚོ་ཕྱི་ལོ་འདི་ལ་བོད་ལོ་འདི་ཨ་ནི་2153། ང་ཚོ་འཛམ་བུ་གླིང་གི་མདུན་ལ་འགྲོ་བསྡད་ཡོད་རེད། ང་ཚོ་སྤོབས་པ་སྐྱེ་དགོས་ཡ་དང་ང་ཚོའི་གི་ཆོས་དང་རིག་གཞུང་ང་ཚོའི་གི་སྐད་ཡིག་ང་ཚོའི་གི་ད་ལོ་རྒྱུས་དེ་ཚོ་ཧ་ལས་པའི་གི་ཨ་ནི་ད་འཛམ་བུ་གླིང་ལ་ཨ་ནི་ངོམས་སུ་ཆོག་པ་ཡོད་པ་ཡིན་དུས་ཀ་ནི་ང་ཚོ་བོད་ལོ་འདི་2153་ཆགས་བསྡད་འདུག་སོང་ཙང་ཨ་ནི་འདི་ཨ་ནི་རབ་གནས་ཨ་ནི་མེ་སྟག་ལོ་ཡི་ཨ་ནི་གནམ་ལོ་གསར་དུ་བཞད་པའི་ཨ་ནི་དགའ་སྟོན་ལ་ཨ་ནི་གངས་ཅན་བོད་རིགས་སྤུན་གྲོགས་ཡོངས་དང་ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་ཨ་ནི་སྐྱེས་ཆེན་དམ་པ་ཡོངས་ལ་ཨ་ནི་གུས་མོས་སྙིང་ཐག་པ་ནས་ལོ་གསར་གྱི་འཚམས་འདྲི་དང་ཨ་ནི་ནད་མེད་ཚེ་རིང་ཅི་བསམ་དོན་འགྲུབ་དང་ཨ་ནི་ཁྱིམ་ཚང་འཆམ་མཐུན་ཨ་ནི་ང་ཚོ་ཚང་མས་ཀྱི་ད་གང་ཅི་ནང་པའི་ཆོས་ནང་ལ་ཡོད་པ་གཞིར་བཟུང་གི་རྫུན་ཕྲ་མ་ཚིག་རྩུབ་ངར་སྐད་དེ་ཚོ་ཚང་མ་སྤོང་བྱས་ནས་ང་ཚོའི་སྤྱི་པ་ལ་ཕན་ཐོགས་ཡ་ཡོད་པ་ཡིན་ན་འདི་བྱེད། གལ་སྲིད་བྱེད་ཐུབ་ཀྱི་མེད་པ་ཡིན་ན་གཞན་ལ་ཕན་མ་ཐོགས་ན་གནོད་པ་དེ་མ་སྐྱེལ་ཡ་གི་ང་ཚོས་ཀྱི་ལོ་གསར་གྱི་དམ་བཅའ་བཞག་པ་ཡིན་ན་ཏན་ཏན་གྱི་ང་ཚོའི་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་རེད་བ། ཨ་ནི་ང་ཚོས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ནང་ལ་ཡོད་རེད་བ། ད་རིང་ཡོད་ན་ད་ལྟ་ཡོད་ན་ཨ་ནི་ད་ལྟ་མེད། ད་ལྟ་ང་ཚོ་ལ་ཞེ་པོ་ཅིག་དགའ་བ་དང་སྤྲོ་བ་དང་ཅིག་ཡོད་པ་ཡིན་ན་དེ་ད་ལྟ་རང་མེད་པ་ཆགས་སྲིད་པ་རེད་བ། ཚང་མ་མི་རྟག་པ་ཅིག་ཡིན་དུས་ཀ་ནི་སོང་ཙང་ཨ་ནི་ང་ཚོས་གང་ཅི་ལོ་གསར་པ་ཅིག་སླེབས་དུས་ཀ་ནི་ང་ཚོས་གོན་གོས་ཡག་ག་ཅིག་གོན། ཟ་ཡ་ཡག་ག་ཅིག་ཟ། དེ་གཅིག་པུ་ཅིག་འགྲིག་གི་ཡོད་མ་རེད། སེམས་ནང་ལོགས་ཀྱི་ཨ་ནི་ང་ཚོའི་གི་གཙང་མ་འདི་ཡག་པོ་ཅིག་བཟོས་པ་ཡིན་ན་ཨ་ནི་ང་ཚོའི་དངོས་གནས་དྲང་གནས་མི་ཚེ་མི་ལོ་རིན་ཆེན་ལེན་པ་འདི་གོ་ཆོད་པ་སོང་ཙང་དེ་འདྲས་ཅིག་ཡིན་དུས་ཀ་ནི་ང་ཚོས་རྡོག་རྡོག་འདི་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་འདི་སེམས་ལ་དྲན་བྱས་ནས་ཨ་ནི་ང་ཚོས་མི་ལ་ཕན་མ་ཐོགས་ན་གནོད་པ་འདི་མ་སྐྱེལ་བ་ཡིན་ན་ཨ་ང་ཚོ་ཏན་ཏན་གྱི་ཨ་ནི་ང་ཚོའི་ད་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་ཡོང་ཡ་དང་བོད་པ་ཡིན་པའི་གི་ཞག་རྩི་ང་ཚོ་དྲང་པོ་བཤད་དགོས་ཡ། དྲང་པོ་བྱེད་དགོས་ཡ། དྲང་པོ་ལ་གཡོལ་ནས་ཨ་ནི་ཅིག་བསྡད་བསྡད་པ་ཡིན་ན་ཨ་ནི་འདི་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། སོང་ཙང་ཨ་ནི་འདི་ཚོ་ཚང་མ་ཐུགས་ལ་བཞག་བྱས་ནས་ཨ་ནི་ད་ང་ཚོ་ཚང་མས་ཀྱི་ལོ་གསར་ཚེས་ཡོད་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ལྷག་པར་དུ་ཨ་ནི་གཞིས་བཞུགས་སྤུན་ཟླ་རྣམས་ལ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་དང་ཁོང་རྣམ་པ་ཨ་ནི་སྐྱིད་པའི་ཉི་མ་ཤར་བ་དང་ཁོང་རྣམ་པ་ལ་བདེ་སྐྱིད་ཡོང་བའི་གི་ཨ་ནི་སྨོན་འདུན་ཨ་ནི་ཤུགས་དྲག་འདེབས་ཀྱི་ཡོད། ཨ་ནི་དེ་ལྷག་པར་དུ་ད་གཞོན་སྐྱེས་རྣམ་པ་ཚོ་ལ་འབོད་སྐུལ་ཡིན། ཨ་ནི་ད་ང་ཚོའི་ལོ་གསར་རེད། ཨ་ནི་ཡང་ཆང་རག་དང་རྒྱན་རྩེད་རིགས་དེ་ཚོ་ཨ་ནི་གང་ཉུང་ཉུང་ཅིག་གནང་བ་ཡིན་ན་ཨ་ནི་སོ་སོའི་འཕྲོད་བསྟེན་ལ་ཕན། ཨ་ནི་སོ་སོའི་སེམས་ཁམས་ལ་ཕན། འོ་དེ་འདྲ་བྱས་ནས་གང་ཅི་ང་ཚོའི་མི་ཚེ་འདི་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ཧ་ལས་པའི་གི་གལ་ཆེན་པོ་རེད། ཨ་ནི་ཆང་རག་དང་རྒྱན་རྩེད་རིགས་དེ་ཚོ་གང་ཉུང་ཉུང་བྱས། ཨ་ནི་སྐྱིད་པོ་དེ་ཚོ་བཏང་བ་ཡིན་ན་ཨ་ནི་ཏན་ཏན་ལོ་གསར་གྱི་འདི་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་ད་ད་རིང་བརྒྱུད་ལམ་འདི་ནས་ཨ་ནི་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། འོ་དེ་འདྲ་ཡིན། ཨ་ནི་དེ་ནས་ད་མཐའ་མ་དེ་ལ་ད་ལྟ་ཞོགས་ཀས་རང་ཨ་ནི་གནས་ཚུལ་ད་ཡིད་སྐྱོ་བ་གནས་ཚུལ་ཅིག་ད་སྐུ་ཡི་གཅེན་པོ་ཨ་ནི་མངའ་རིས་རིན་པོ་ཆེ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པ་དེ་འདྲའི་གནས་ཚུལ་ཅིག་ཐོན་ཤག་ད་ང་ཚོ་ཚང་མ་མི་རྟག་པ་རེད། སོང་ཙང་ད་དེ་འདྲའི་ཅིག་གནས་ཚུལ་ཐོན་ཡོང་དུས་ཀ་ནི་ཡང་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ཨ་ནི་སྐུ་འཁོར་དང་ཨ་ནི་ནང་མི་ལྷན་རྒྱས་ཡོངས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་བ་དང་གདུང་ཤུགས་དྲག་པོའི་ངོས་ནས་ཨ་ནི་བསྔོ་བ་སྨོན་ལམ་འདེབས་ཡ་དང་སླར་ཡང་ཨ་ནི་མངའ་རིས་རིན་པོ་ཆེ་ཨ་ནི་འདུག་སྐྱབས་མགོན་རིན་པོ་ཆེ་མཆོག་གི་ཞབས་འོག་ཏུ་ཡང་སྐུ་འཁྲུངས་པའི་གི་ཨ་ནི་སྨོན་ལམ་ཤུགས་དྲག་འདེབས་ཀྱི་ཡོད། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ད་རིང་ཐད་གཏོང་འདི་ག་རང་ཡིན། ཨ་ནི་ང་ཚོ་ཚང་མས་ཀྱི་ཨ་ནི་མཉམ་རུབ་ཀྱི་ནུས་པ་ ཨ་ནི་སྤྱི་སྙོམས་དྲང་བདེན་འདུག་སེ་བྱས་ནས་གནང་བ་ཡིན་ན་ཨ་ནི་ང་ཚོ་ཚང་མས་ཀྱི་བོད་སྤྱི་པའི་རྩ་དོན་འདི་འགྲུབ་ཀྱི་རེད། འོ་དེ་འདྲ་ཞུ་ཡ་ཡིན། མཐའ་མ་དེ་ལ་ཨ་ནི་སླར་ཡང་ཨ་ནི་ལོ་གསར་པའི་གི་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་དང་ནད་མེད་ཚེ་རིང་ཅི་བསམ་དོན་འགྲུབ་ཡོང་བའི་གི་ཨ་ནི་སྨོན་འདུན་ཤུགས་དྲག་ཡོད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་།